ད་ང་ཚོས་ས་བཅད་གསུམ་པ། གསུམ་པ་དེ་ལ་ཡང་དག་པའི་ལྟ་བའི་གོལ་ས་བཤད་པ་གསུངས་ཡོད། མཁས་པ། ཡང་དག་པའི་ལྟ་བའི་གོལ་ས་བཤད་པ་ཟེར་ཡ་དེ། དངུལ་ཆུ་རིན་པོ་ཆེ་གི་ཐ་སྙད་རྒྱག་སྟངས་དེ་འདྲས་རྒྱག་ཡོད། དངུལ་ཆུ་ཡབ་སྲས་ཀྱི་ཐ་སྙད་རྒྱག་སྟངས་དེ་ཚོ་རྒྱག་ཡོད། འདི་ལ། ཡང་བོད་ཀྱི་མཁས་པ་སྔ་མ་མང་པོ་ཅིག་གི་འོག་ནས་ལྟ་བའི་དཔྱད་པ་མ་རྫོགས་པའི་ཚད་འདུག་སེ་བྱས་ནས་རྒྱག་ཡོད། ལྟ་བའི་དཔྱད་པ་མ་རྫོགས་པའི་ཚད་འདུག་སེ་རྒྱག་ཡོད། ད་གང་ལྟར། ཡང་དག་པའི་ལྟ་བ་རྟོགས་པ་དང་ལྟ་བའི་དཔྱད་པ་རྫོགས་པ་དུས་མཉམ་ཡིན་མིན། ཡང་དག་པའི་ལྟ་བ་མ་རྟོགས་པ་དང་ལྟ་བའི་དཔྱད་པ་མ་རྫོགས་པ་དེ་དུས་མཉམ་ཡིན་མིན་ད་ང་རང་ཚོ་རྗེས་ལ་དཔྱད་པ་བྱས་ནས་ཞུ་ཡ་ཡིན། དོན་དག་གཅིག་དེ་རེད། འདི་ནི། རྩ་བ་བྱས་ན། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། བཏགས་དོན་ཐུབ་པའི་དགོངས་པ་རྟོགས་པ་མེད་གསུངས། ལྟ་བའི་གོལ་ས་དེ་རེད། འདི། རྩ་བའི་དོན་མར་བཀྲལ་བ་ཡིན་ན། སྣང་བ་རྒྱུ་འབྲས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་བསླུ་བ་མེད་པ་དང་། ཆོས་ཐམས་ཅད་རང་བཞིན་གྱིས་ཡིན་ན་འདྲ། རང་དབང་གིས་གྲུབ་པ་རྡུལ་ཙམ་ཡང་མེད་པ། རང་བཞིན་གྱིས་གྲུབ་པ་ཁས་ལེན་དང་བྲལ་བའི་སྟོང་པ་ཉིད། སྟོང་པ་ཁས་ལེན་བྲལ་བའི། སྟོང་པའི་གོ་བ་གཉིས་པོ་དེ། གཞི་གཅིག་གི་སྟེང་དུ། འགལ་མེད་དུ་འཇོག་མ་ཤེས་པ། གཞི་གཅིག་གི་སྟེང་དུ་འགལ་བ་མེད་པ། འཇོག་མ་ཤེས་པ། དེ་ཚ་གྲང་ལྟར་དུ་སོ་སོར་སྣང་བ་དེ་སྲིད་དུ། རྟག་ཆད་གང་རུང་གི་མཐའ་སྟོང་བ་ཡིན་པས་ཐུབ་པའི་དགོངས་པ་ཕྱིན་ཅི་མ་ལོག་པ་རང་བཞིན་མེད་པའི་སྟོང་པ་ཉིད་རྟོགས་པ་མེད་ཟེར་དོན་དག་དེ་རེད། འདོད་ན། རྟེན་འབྲེལ་བསླུ་བ་མེད་པ་དེ་དང་། རང་བཞིན་གྱིས་སྟོང་པ། རང་བཞིན་གྱིས་གྲུབ་པ་ཁས་ལེན་དང་བྲལ་བའི་སྟོང་པ་གཉིས་པོ་དེ། གཞི་གཅིག་གི་སྟེང་དུ་འགལ་མེད་དུ་འཇོག་མ་ཤེས་པ་དེ་སྲིད་དུ། ཐུབ་པའི་དགོངས་པ་ཕྱིན་ཅི་མ་ལོག་པ་ཡང་དག་པའི་ལྟ་བ་རྟོགས་པ་མེད་ཅེས་པའི་དོན་དག་ལ་འགྲེལ་དགོས་ཀྱི་རེད། དེའི་ཐོག་ནས། སྤྱིར་ན། འདི་ལ་ཡ། ངས། རྒན་རིན་པོ་ཆེ། སྐྱབས་རྗེ་མཁན་ཟུར་རིན་པོ་ཆེ་གིས་ནམ་རྒྱུན་འདི་འདྲས་གསུང་གི་ཡོད། ག་འདྲས་གསུང་གི་ཡོད་ཟེར་ལབ་ན། རང་བཞིན་གྱིས་སྟོང་པ་ཉིད་རྟོགས་པའི་བློ་མཐར་ཐུག་པ་ཅིག་རང་གི་རྒྱུད་ལ་སྐྱེས་པ་ཡིན་ན། སྟོང་ཉིད་རྟོགས་པའི་བློ་མཐར་ཐུག་པ་ཅིག་རང་གི་རྒྱུད་ལ་ཐོག་མར་མངོན་དུ་གྱུར་པ་ཡིན་ན། སྟོང་ཉིད་རྟོགས་པའི་བློ་ད་ག་རང་གིས། ཐ་སྙད་ལ་ངེས་པ་འདྲེན་དགོས་ཀྱི་རེད། ཐ་སྙད་ལ་ངེས་པ་འདྲེན་པའི་གནས་ལུགས་སྟོང་པ་ཉིད་རྟོགས་ཚར་བའི་རྗེས་སུ། ཐ་སྙད་ལ་ངེས་པ་འདྲེན་པའི་བློ་གཅིག་གིས་རྟེན་འབྲེལ་བསླུ་བ་མེད་པ་མཐོང་བ་དེ་ཙམ་ཉིད་ནས། འདི་དག་རང་བཞིན་གྱིས་སྟོང་པའོ་སྙམ་དུ་ངེས་པ་ལྷུང་གིས་འདྲེན་དགོས་ཀྱི་རེད། གལ་སྲིད། ཁོ་རང་གིས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ལེགས་པར་རྟོགས་ཡོད་བསམ་བསྡད་ན་ཡང་། སྟོང་ཉིད་རྟོགས་པའི་བློ་དེ་ག་རང་གིས་མཚན་མ་གཞན་བརྒྱུད་པ་ལ་མ་ལྟོས་པར། སྟོང་ཉིད་རྟོགས་པའི་བློ་ད་ག་རང་གིས་ཐ་སྙད་དུ་ཡོད་པ། བདེན་སྟོང་སྒྱུ་མ་ལྟ་བུའི་ཀུན་རྫོབ་ཕྲ་མོ་རྟོགས་ཚུལ་དེ་ངེས་པ་འདྲེན་མ་ཐུབ་ན། སྟོང་ཉིད་ལེགས་པར་རྟོགས་པ་བཞག་ཐུབ་ཀྱི་མ་རེད། རྒན་རིན་པོ་ཆེས་ནམ་རྒྱུན་དེ་ཡང་ནས་ཡང་དུ་གསུང་གི་ཡོད། སྔོན་མ། དབུ་མ་ཁྲིད་གནང་པའི་སྐབས་ལ་ཡང་ད་ག་རེད། དེའི་རྗེས་ལ་ཡ། རྟེན་འབྲེལ་བསྟོད་པ། བསྟོད་པ་ལེགས་བཤད་སྙིང་པོ་རྒྱས་པ་བྱས་ནས་ཁྲིད་པ་རེད། ཞེ་དྲག་གི་དཔེ་རྒྱས་པ་བྱས་ནས་ཉི་མ་ལྔ་ཡི་རིང་གང་ཁྲིད་གནང་བ། འོ་འདུག་སེ་བྱེད་དུས་གོང་ལ་དེ་འདྲའི་སྐབས་ལ་ཡང་ནན་ཏན་བྱས་ནས་འོ་འདུག་སེ་བྱས་ནས་གསུངས་ཡོད། རྒན་རིན་པོ་ཆེ་གིས་དེ་འདྲ་གསུངས་ཡོད། དེ་འདྲའི་གསུང་སྟངས་དེའི་ཐོག་ནས། རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རྣམ་པ་དབུ་མ་ལྟ་མཁན་ཚོ་ཡིན་ན་ངེས་པ་ཅིག་རྙེད་ཀྱི་རེད། ག་རེ་རེད་ཟེར་ན། རང་བཞིན་གྱིས་སྟོང་པ་ཉིད་རྟོགས་པའི་བློ་དེ་དབུ་མའི་ལྟ་བ་རྟོགས་པའི་བློ་རེད་གསུང་གི་རེད་རྒན་གྱིས། དབུ་མའི་ལྟ་བ་རྟོགས་པའི་བློ། དབུ་མའི་ལྟ་བ་རྟོགས་པའི་བློ་ཚད་དང་ལྡན་པ་ཅིག་བྱུང་ན། མཐའ་གཉིས་ཀ་སེལ་དགོས་ཀྱི་རེད། མཐའ་གཉིས་སེལ་བ། མཐའ་གཉིས་དང་བྲལ་བའི་དབུ་མའི་ལྟ་བ་རྟོགས་དགོས་ཀྱི་རེད་མ་གཏོགས། དབུ་མའི་ལྟ་བ་རྟོགས་ཟེར་ལབ་དུས་མཐའ་གཅིག་བཀག་པ་ཙམ་གྱིས་དབུ་མའི་ལྟ་བ་རྟོགས་ཐུབ་ཀྱི་ཡོད་མ་རེད་དེ། མཐའ་གཉིས་ཀ་སེལ་དགོས་ཀྱི་རེད་བ། མཐའ་གཉིས་ཀ་སེལ་སྟངས་དེ། རང་བཞིན་སྟོང་པ་ཉིད་རྟོགས་པའི་བློ་ཁོ་རང་རང་གིས་ཐ་སྙད་དུ་ཡོད་པ་རྟོགས་པ་དེ་ཡོང་གི་མ་རེད། དེ་ལྟར་ན་སྟོང་ཉིད་མེད་ག་མ་ཡིན་ག་ཆགས་ཀྱི་རེད། དེ་ལྟར་མི་ཡོང་བ་ཡིན་ཙང་རང་བཞིན་སྟོང་པ་ཉིད་རྟོགས་པའི་བློ་དེ་གིས་གཞན་ལ་ལྟོས་མེད་དུ་ཐ་སྙད་དུ་ཡོད་པ་རྟོགས་པའི་བློ་དེ་འདྲེན་དགོས་ཀྱི་རེད། དེ་རྒན་རིན་པོ་ཆེ་གིས་ཡང་ནས་ཡང་དུ་གསུང་གི་ཡོད། འདི་གསུང་ཡོང་དུས། འདིའི་ཁུངས་དེ་རྗེས་མ། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་ཆེན་གྱི་ནང་ལ། རྩ་ཤེ་ཊིཀ་ཆེན་གྱི་ནང་ལ་ཚིག་འདི་འདྲས་འདུག་ཁྱེད་རྣམ་པ་ཚོས་དོ་སྣང་གནང་དགོས་ཀྱི་རེད། རྒན་རིན་པོ་ཆེ་གསུང་དེ་གི་ཇི་མ་ཇི་བཞིན་རེད་བསམ་པ་ཅིག་བྱུང་སོང་རེད་བ། དེ་ལྟ་བུའི་རང་བཞིན་གྱིས་སྟོང་པའི་དོན། རྟེན་འབྱུང་གི་དོན་དུ་མ་རྟོགས་བར་དུ། ཡང་ན་བདེན་འཛིན་གྱི་དམིགས་གཏད་ལྷག་མ་ལུས། ཡང་ན་རྒྱུ་འདི་ལས་འདི་འབྱུང་གི་རྟེན་འབྱུང་རང་ལུགས་ལ་མི་བདེ་བ། རྟེན་འབྲེལ་གྱི་ངེས་པ་རྣལ་མ་དྲང་ས་མེད་པས་རྟག་ཆད་གང་རུང་གཅིག་གིས་མཐའ་ལྷུང་བ་ལས་མི་འདའོ། རང་བཞིན་གྱིས་སྟོང་པ་ཉིད་རྟོགས་པའི་བློ་དེ་གིས་ཐ་སྙད་དུ་ཡོད་པ་འཇོག་མ་ཐུབ་པ་ཡིན་ན། ཨ་ནི་རྟག་ཆད་གང་རུང་གི་མཐའ་སྟོང་བ་ལས་མི་འདའ་ཟེར་དུས་དབུ་མའི་ལྟ་བ་ཚད་དང་ལྡན་པ་རྟོགས་ཐུབ་ཀྱི་ཡོད་མ་རེད། རང་བཞིན་གྱིས་སྟོང་པ་ཉིད་རྟོགས་པའི་ཁུར་བྱས་ན་ཡང་དེ་ལྟར་དུ་བྱ་ཐུབ་ཀྱི་ཡོད་མ་རེད་གསུངས། གཅིག་བྱས། གཉིས་ནི། ད་ལྟ། དབུ་མ་རྩ་བ་ཤེས་རབ་ཀྱི་ཊིཀ་ཆེན་གྱི་ནང་ལོགས་ལ་ཡ། སྟོང་ཉིད་ཡོད་པ་མངོན་གྱུར་ཡིན་གསུངས་ཡོད་རེད། སྟོང་ཉིད་ཡོད་པ་མངོན་གྱུར་ཡིན་གསུངས་ཡ་དེ། སྟོང་པ་ཉིད་རྟོགས་པའི་བློ་དེ་ག་རང་གི། རྟགས་དང་རྒྱུ་མཚན་གཞན་ལ་མ་ལྟོས་པ་སྟོང་པ་ཉིད་ཡོད་པ་ལ་ངེས་ཤེས་འདྲེན་གྱི་ཡོད་པ་སོང་ཙང་། སྟོང་ཉིད་ཡོད་པ་རྟོགས་པའི། ཐོག་མ་རྟོགས་པའི་བློ་དེ་མངོན་སུམ་རེད་ལ། ཨ་ནི་སྟོང་ཉིད་ཡོད་པ་ཁོ་རང་ཨ་ནི་ཐོག་མ་རྟོགས་པ་དེའི་ཚེ་རྟགས་ལ་བརྟེན་ནས་རྟོགས་མི་དགོས་པའི་མངོན་གྱུར་ཡིན་གསུངས་པ་དེ་ཡང་ད་ལྟ་རྒན་རིན་པོ་ཆེ་གི་གསུང་སྟངས་དེའི་ཐོག་ལ་ཡ་ཨ་ནི། ག་རེ་ཟེར་དགོས་རེད། རྒྱབ་རྟེན་གྱི་ལུང་རེད་དྲན་གྱི་ཡོད། དེ་བྱེད་དུས་དེའི་ཐོག་ནས་དགོངས་པ་ཅི་ཞིག་དགོས་རེད། ང་རང་ཚོ་འདིའི་ཐོག་ནས་སྐབས་ཁ་ལ་བསམ་བློ་བཏང་དུས། སྔས་མ་དེ་འདྲས་བསམ་གྱི་ཡོད། རྗེ་རིན་པོ་ཆེ་གི་ལྟ་བ་རྟོགས་ན་ལྟ་བའི་དཔྱད་པ་རྫོགས་པའི་ཆ་མི་ཆ་གི་ཐོག་ལ་གསལ་པོ་ཅིག་མེད་པ་རེད། དཔེར་ན་ད་ལྟ་དངུལ་ཆུ་རིན་པོ་ཆེ་གི་ལམ་གཙོ་གི་ས་བཅད་བཞག་སྟངས་ལྟར་ན། ལྟ་བ་རྟོགས་ན་ལྟ་བའི་དཔྱད་པ་རྫོགས་པའི་ཁྱབ་པའི་གི་ཚུལ་འདྲ་བོ་ཅིག་མཛད་ཡོད་རེད། ཡིན་ན་ཡང་། ངས་འོག་ནས་མར་ད་གསལ་བཤད་ཞུ་གི་ཡིན་ལ། ཀུན་མཁྱེན་བླ་མ་འཇིགས་མེད་དབང་པོ། ད་ལྟ་འདི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་སྐུ་ཕྲེང་གཉིས་པ་འཇིགས་མེད་དབང་པོའི་གི་ལྟ་མགུར་གྱི་འགྲེལ་བ་གི་ནང་ལོགས་ལ་བྱས་ན། ལྟ་བ་རྟོགས་ན་ལྟ་བའི་དཔྱད་པ་རྫོགས་པས་མ་ཁྱབ་ཟེར་ལབ་ཅིག་ཁ་གསལ་པོ་གནང་བཞག་ཡོད་རེད། ད་དེ་ལྟ་བའི་དཔྱད་པ་རྫོགས་པའི་ཆ་མི་ཆ་གི་ཐོག་ལ་ང་རང་གི་ད་ལྟ་རྒན་རིན་པོ་ཆེ་གི་གསུང་སྟངས་དེ་ནང་བཞིན་བྱས་ན། ཨ་ནི་ལྟ་བ་རྟོགས་པའི་གི་བློ་ད་ག་རང་གི་རྟེན་འབྲེལ་ལ་ངེས་པ་འདྲེན་ཐུབ་ཡ་གཅིག་དང་ཀུན་རྫོབ་ཕྲ་མོ་ལ་ངེས་པ་འདྲེན་ཐུབ་པ་དེ་འདྲས་ཅིག་གསུང་གི་ཡོད་པ་སོང་ཙང་། ལྟ་བ་རྟོགས་ན་ལྟ་བའི་དཔྱད་པ་རྫོགས་པའི་ཁྱབ་པ་བྱེད་ཀྱི་ཡོད་ན་བསམ་བསམ་འདྲ་པོ་དེ་འདྲས་ཀྱི་སོ་སོའི་གི་བསམ་ཚུལ་ཡོད་དེ། ཡིན་ན་ཡང་། ཨ་ནི་ལྟ་བའི་དཔྱད་པ་རྫོགས་ཚུལ་གྱི་ཐོག་ལ་རྗེ་རིན་པོ་ཆེ་གི་གསུང་གཞན་དང་འབྲེལ་གྱིས་ང་ཚོ་རྗེས་ལ་ཡ་དཔྱད་པ་བྱེད་དང་ད་དུང་ཡང་དཔྱད་པ་བྱེད་རྒྱུ་བྱེད། འོག་ལ་དཔྱད་པ་བྱེད་རྒྱུ་བྱེད་འདུག་ཟིན་དེ། ད་མདོར་ན། ག་རེ་ཟེར་ན། རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་པོ་དེ་སོ་སོར་སྣང་བ་དེ་སྲིད་དུ་ཐུབ་པའི་དགོངས་པ་རྟོགས་མི་ཐུབ་པ། དེ་གཉིས་གཞི་གཅིག་གི་སྟེང་དུ་འགལ་མེད་དུ་བཞག་མ་ཐུབ་པ་དེ་སྲིད་དུ་ཨ་ནི་ཐུབ་པའི་དགོངས་པ་མཐར་ཐུག་པ་རྟོགས་ཡོད་མ་རེད་གསུང་ཡ་དེ་རེད། འདི་ཡང་གསལ་བཤད་ཞུ་ཡ་གཅིག་ལ། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་གསུང་ཡ་དེའི་ཐོག་ནས། ཨ་ནི་རྗེ་རིན་པོ་ཆེ་གི་ལམ་གཙོའི་གི་དགོངས་པ་དེ་བོད་སྔ་མའི་འདི་ཡིན་འདི་མིན་དང་། འདི་ཡོད་འདི་མེད་ལ་སོགས་པའི་རྣམ་གཞག་གང་ཡང་རང་ལུགས་ལ་བཞག་ཏུ་མེད་པར་འདོད་པའི་ཁས་ལེན་བྲལ་བའི་གོ་བ་དེ་རེད། དེའི་སྐབས་སུ་རྗེ་རིན་པོ་ཆེ་གི་ཨ་ནི་ལྟ་བ་དེ་བོད་སྔ་མའི་གི་མཁས་པ་འགའ་ཞིག་གིས་ད་ཡོད་མིན་མེད་མིན་གྱི་ལྟ་བ་དེ་ཡོད་པ་ནང་བཞིན་ཨ་ནི་དེ་རེད་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། དེ་མ་ཡིན་པ་དེ་ངས་ཁ་སང་ལོ་རྒྱུས་ཀྱི་ཐོག་ནས། རྗེ་རིན་པོ་ཆེ་གི་ལམ་གཙོ་རྣམ་གསུམ་མཛད་པའི་དུས་སྐབས་དེ་གང་རེད་ཟེར་ལབ་ན། དགུང་ལོ་42དེ་འདྲ་ཅིག་ལ་རེད། དེའི་སྔོན་ལ་ལྟ་བའི་དཔྱད་པ་རྫོགས་པའི་ཚུལ་མཛད་པ་མ་ཟད། རྗེ་རིན་པོ་ཆེ་ཁོང་གི་ལུགས་ལ་ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་བོད་སྔ་མ་ལས་ལོགས་སུ་བཞག་ནས་བཞག་ཞེས་ཨ་ནི་བསྟོད་པ་ལེགས་བཤད་སྙིང་པོ་མཛད་ཚར་རེད། བསྟོད་པ་ལེགས་བཤད་སྙིང་པོའི་ནང་ལ་རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི་རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས་ཟེར་ལབ་ཅིག་རང་ལུགས་བཞག་ཚར་རེད། དེའི་རྗེས་ལ་བརྩམས་ཡོང་དུས་གོང་ལ་ད་དུང་བོད་སྔ་མའི་གི་ཨ་ནི་གསུང་རྒྱུན་ཁ་ཤས་ཀྱི་ཚུལ་བཀོད་ཅིག་དེ་ཡོང་གི་མ་རེད། དེ་ལ་ད་ལྟ་འདི་ལ་རྗེ་རིན་པོ་ཆེ་གི་ལེགས་བཤད་འདི་ལ་འགྲེལ་པ་སྐྱོན་མཁན་གྱི་ཨ་ནི་མཁས་པ་མང་པོ་ཡོད་རེད། མང་ཐག་ཆོད་ཅིག་ཡོད་རེད། ཚང་མས། ཨ་ནི་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ལབ་ན། རང་བཞིན་གྱིས་གྲུབ་པ་ཁས་ལེན་དང་བྲལ་བའི་ཨ་ནི་སྟོང་པ་ཟེར་ལབ་ཀྱི་གོང་ལ། འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་རྩོད་ཟློག་གི་ནང་ལ། ང་ལ་དམ་བཅའ་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན། རེད་པ། གལ་ཏེ་ངས་དམ་བཅས་འགའ་ཡོད། དེ་ན་ང་ལ་སྐྱོན་དེ་ཡོད། ང་ལ་དམ་བཅའ་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན་ཟེར་ལབ་དུས་ཁ་ཤས་ཀྱིས་འགྲེལ་བཤད་བརྒྱབ་ཅིང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ལ་ཡ། ཡོད་རེད་པས་ཟེར་ལབ་དུས་ང་ལ་དམ་བཅའ་མེད་ཟེར་གི་རེད། ཡོད་མ་རེད་པས་ཟེར་དུས་ང་ལ་དམ་བཅའ་མེད་ཟེར་གི་རེད། རྟག་པ་ཡིན་པར་ཐལ་ཟེར་དུས་ང་ལ་དམ་བཅའ་མེད་ཟེར་གི་རེད། སུ་གཅིག་གིས་རྟགས་གསལ་བཏང་ས་རག་གི་མ་རེད། ག་རེ་ལབ་ན་ང་ལ་དམ་བཅའ་མེད་ཟེར་གི་རེད། ང་ལ་ཁས་ལེན་མེད་ཟེར་གི་རེད། དེ་འདྲས་ལབ་དགོས་པ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་དེ་འདྲས་མ་རེད། ང་ལ་དམ་བཅའ་མེད་རྐྱང་རྐྱང་གསུངས་བསྡད་མཁན་ཅིག་ཡིན་པ་ཡིན་ན། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་གསུང་གི་མ་རེད། དེས་མ་ཟད་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་དང་སྐྱེ་བ་ན་ཡང་ཡོད་མ་ཡིན་གསུངས་ཀྱི་ཐག་བཅད་ཀྱི་མ་རེད། ཨ་ནི་ང་ལ་དམ་བཅའ་མེད་པའི་ཕྱིར་ཟེར་ལབ་དགོས་རེད་པ། དེ་འདྲ་མ་རེད། ང་ལ་དམ་བཅའ་མེད་ཟེར་ཡ་དེ། ཨ་ནི། དབུ་མ་འཇུག་པའི་ནང་ལ། གང་ལ་ཕྱོགས་ཡོད་དེ་ལ་བདག་ནི་དེ་ལ་འགྱུར་གྱི། བདག་འདི་ནི་ཕྱོགས་དེ་མེད་པས་གསུངས་པ་དེ་འདྲ་ཡོད་རེད། གང་ལ་ཕྱོགས་ཡོད་དེ་ལ་འགྱུར་གྱི་ཟེར་ཡ་ཡོད་རེད། ཕྱོགས་ཡོད་མེད་ཀྱི་སྐད་ཆ་དེ་བཤད་ཡོང་དུས་གོང་ལ། ཕྱོགས་ཡོད་པ་དང་དམ་བཅའ་ཡོད་པ་སྐད་ཆ་དེ་བཤད་དུས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱོགས། རང་གི་མཚན་ཉིད་ཀྱིས་གྲུབ་པའི་དམ་བཅའ་ཡོད་མེད་རང་ལ་བཤད་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་འདི་ཡང་དམ་བཅའ་དང་ཁས་ལེན་མེད་པ་གསུངས་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཁས་ལེན་མེད་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དང་བྲལ་བ། འོ་འདུག་སེ་བྱས་ཏེ་དགོངས་པ་འདུག་སེ་བྱེད་དགོས་ཀྱི་འདུག་དེ་ཡང་ལོ་རྒྱུས་དང་ རྗེས་སུ་མཁས་པ་རྣམས་ཀྱིས་འགྲེལ་མཛད་ཐམས་ཅད་ཀྱིས་གོ་བ་དེ་འདུག་སེ་བརྒྱབ་ཤག་དེ་དོན་དག་ཅི་ཡིན། ད་དེའི་འོག་དེ་ལ་ས་བཅད།